བཤད་པ་བཞིན་དུ་ཡིན་དུས་མཚན་ཉན་དགོས་ཀྱི་རེད། ཡིན་གཅིག་མིན་གཅིག་དེའང་ཆོས་ཡུན་རིང་དུ་སྒྲུབ་པ་ཚེ་ཡུན་རིང་དུ་འཚོ་བ་བྱེད་པའི་དོན་དག་མང་པོ་ཡོད་རེད། བརྩོན་འགྲུས་ག་ཚོད་ཆེ་ན་ཡང་དེའུ་གལ་ཆེན་པོ་གཅིག་ཤེས་དགོས་རྒྱུ་ཅན་གཅིག་དེ་རེད། ད་བརྩོན་འགྲུས་ཆེ་ན་ཞོགས་ཀས་ཆུ་ཚོད་3པ་ཚར་ནས་ཡར་ལངས་ནས་ཆུ་ཚོད་3པ་ནས་4པ་5པའི་བར་དུ་ལ་ནི་ད་ཞོགས་ཀས་ཀྱི་གཅིག་གི་དེ་ཞིག་ཐུན་དང་པོ་དེ་དེ་བཏང་། དེ་ནས་ཡང་ཆུ་ཚོད་ཕྱེད་ཀ་ཚད་མེ་གསོ་དགོས་དགོས་ན་གསོ་ནས་5དང་ཕྱེད་ཀ་ཚར་ནས་ཕར་ཅིག་ལྡང་འགྲོ་དུས་གོ་ནི་6དང་ཕྱེད་ཀ་7དང་ཕྱེད་ཀ་འདྲ་བོ་ཚུར་ལྡང་འོང་ན་ད་སྔ་ཐུན་གཉིས་འགྲོ་ཚར་བ། ད་དེ་མཚན་གྱི་ཐུན་གཉིས་འགྲོ་ཚར་འགྲོ་རེད། དེ་བརྩི་གི་ཆོག་རེད། དེ་ནས་དེ་ཆུ་ཚོད་7པ་7དང་ཕྱེད་ཀ་ཡང་མ་ཚར་ཚར་ནས་དེ་ནས་ཡང་ཇ་འདྲ་འཐུང་ཁ་འདོན་ཞིང་དང་འདྲ་འདོན་རྒྱུ་ན་འདོན་ནས་དེ་ནས་སྔ་ཐུན་ཕར་ཅིག་ལྡང་འགྲོ་དུས་ཆུ་ཚོད་8པ་ཚར་ནས་ཕར་ལྡང་ན་8པ་9པ་10པ་ཚར་དུས་ཚུར་ཅིག་ལྡང་། ཡང་དེ་ནས་གཅིག་10པ་ཚར་ནས་ཆུ་ཚོད་ཕྱེད་ཀ་ཚར་ནས་མེ་འདྲ་གསོ་ཡང་ཁ་འདོན་ཞིང་དང་ལས་ལུས་ལས་ཀ་འདྲ་རྫས་ཚ་ཅི་དང་བྱེད་རྒྱུ་ཡོད་ཚད་དེ་བྱས་ནས་ཡང་ན་ཆུ་ཚོད་ཕྱེད་ཀ་ཚར་ནས་ཕར་ཅིག་ལྡང་ཡང་ཆུ་ཚོད་2། དེ་འདྲའི་འདྲ་པོ་ཞིག་འགྲོ་དུས་དེ་ནས་ཡང་ཆུ་ཚོད་4པ་5པ་ཚར་ཕྱི་རོ་ཚར་ལས་ཚར་དུས་ག་ནས་ད་ཉིན་ལན་གསུམ་མཚན་ལན་གསུམ་ཟེར་བའི་གི་ཉིན་གྱི་ཐུན་མཚམས་གསུམ་དེ་ཚར་འགྲོ་རེད། དེ་ཆུ་ཚོད་8པ་9པ་བར་དུ་བྱས་ན། དེ་དགོང་དག་འདྲ་པོ་དེ་ནི་ད་ཕར་མ་ཉལ་བའི་སྔ་རོ་ན་ཡང་ཆུ་ཚོད་9པ་10པ་ཕར་བཟོ་ནས་བཟུང་དེར་ཆུ་ཚོད་9པ་ཚར་ནས་ཕར་གཅིག་ཐུན་ལྡང་འགྲོ་ཁོ་བྱས་ན་10པ་11ཚར་ཚུར་བྲིས། ཡང་ན་ཆུ་ཚོད་8པ་ནས་སྒོམ་ཕར་ཐུན་ལྡང་གི་ཡོད་ན་8པ་9པ་10པ་བར་དུ་ཚུར་བྲིས་རྒྱུ་འདྲ་པོ་བྱས། དེ་འདྲས་བྱས་ན་ཡང་མཚན་ཐུན་གཅིག་གི་ལྷག་བསྡད་ཡོད་པ་དེ་དེ་བྱས་དུས་ད་དེའི་ནང་ལ་ཐུན་དྲུག་དེ་ཚང་མ་ཅིག་རེད་འགྲོ་རེད། འོ་དེ་འདྲས་བྱས་དུས་ད་དེ་ཉིན་ལན་གསུམ་མཚན་ལན་གསུམ་ཟེར་བའི་ཐུན་དྲུག་གི་སྐད་ཆ་དེ་དེ་འདྲས་བྱས་ནས་ད་འགྲོ་སྟངས་དེ་འདྲས་བྱེད་དགོས། དེ་ཕལ་ཆེར་ས་དགེ་བཀའ་རྙིང་ཕལ་ཆེ་བ་གཅིག་པ་འདྲ་པོ་རེད། དེ་ཡ་རེ་མཐོང་ལམ་འདྲ་པོ་ཐོབ་ཚར་སོང་གི་འཕགས་པ་དེ་སོང་འདྲ་དེ་གཉིད་མ་རིག་པ་དེ་སྤོང་ཚར་དུས་ནི་གཉིད་ཁུག་དགོས་ཀྱི་མ་རེད། དེ་ནི་ཏིང་ངེ་འཛིན་གྱི་ཚེ་དང་འཚོ་འདུག་རེད། ལུས་དང་ཚེ་གཉིས་ཀ་དེ་ནི་ཏིང་ངེ་འཛིན་གྱི་འཚོ་ཐུབ་དུས་དེ་གཉིད་ལ་ལྟོས་དགོས་མ་རེད། ཁམས་ཀྱི་ཁ་རླངས་དང་ཟས་ཟ་རྒྱུ་ལ་སོགས་པ་དེ་སོགས་ཁྱེའུ་ཚེ་འཚོ་དེ་གཅིག་དགོས་དོན་ཡོད་མ་རེད། དེ་ཚེ་འཚོ་རྩིས་བརྗོད་པའི་རིག་པ་ཡེ་ཤེས་ཆེན་པོའི་གི་མངའ་དབང་འབྱོར་ཚར་དུས་གང་ལ་དེ་ནི་ཚེ་དང་ལུས་དང་གཉིས་ཀ་འཚོ་ཐུབ་འགྲོ་རེད། ཚེ་འཚོ་འགྲོ་དུས་དེ་ནས་ཡ་གཅིག་ཟས་ཟོས་ན་དགའ་རྒྱུ་མ་ཟོས་ན་སྡུག་རྒྱུ་འདྲ་བ་མེད་མི་ཅན། འོ་དེ་ནོ་གི་གཉིད་ཁུག་ན་ཡག་ཆེ་རྒྱུ་དང་མ་ཁུག་ན་སྡུག་ཆེ་རྒྱུ་གང་ཡང་མེད་མི་དེ་འདྲ་ཆགས་འགྲོ་རེད། དེ་ས་ཐམས་ཅད་ད་མི་གསལ་བ་ནི་མི་གསལ་བ་རང་རེད། མ་གཏོགས་གྱུར་པའི་གི་སོ་སོ་སྐྱེ་བོའི་གང་ཟག་ཐམས་ཅད་ཆོས་སྒྲུབ་ནའང་ཐབས་དང་ཤེས་རབ་ཀྱིས་བཅིངས་ཐུབ་པ་ཅན་གྱི་དགོས་ཀྱི་རེད། མ་གཏོགས་གྱུར་པའི་ཡང་ཆོས་སྒྲུབ་པ་མཐར་མ་ཕྱིན་གོང་ནས་ལུས་ཤི་ཚར་འགྲོ་རྒྱུ་ནད་ཀྱིས་ཟིན་ཚར་འགྲོ་རྒྱུ་དེ་འདྲ་མང་པོ་གཏོང་རྒྱུ་ཡོད་རེད་གོ། དེ་ཚོ་བཟོ་བཟོ་བྱེད་དགོས་ཀྱི་རེད་བསམ། འོ་ད་དེ་འདྲ་པོ་ཐུན་རེ་རེ་གི་ནང་ལོགས་ལ་ད་ག་ཚོད་རེད་ཟེར་ཡ། ཆུ་ཚོད་29གི་ཉིན་མཚན་གཉིས་ཀྱི་ནང་ཆུ་ཚོད་24འདུག་དེའི་ནང་ལ་ཐུན་གྲུབ་པ་རྣམ་པ་དྲུག་འགྲོ་ཐུབ་དགོས་འདུག་ཐུན་རེ་རེའི་ནང་ལོགས་ད་གང་ལྟར་ཀྱང་ཆུ་ཚོད་3བྱས་ན་འདྲ། གཉིས་དང་ཕྱེད་ཀ་བྱས་ན་འདྲ། ཆུ་ཚོད་2རེ་བྱས་ན་འདྲ། ཐུན་རེ་རེ་ལ་ཨེ་རེད། ད་དེ་རང་རང་སོ་སོ་རག་ལས་རྒྱུ་ཞིག་ཐུན་རེ་རེའི་ནང་ལོགས་ནས་ཆགས་མེད་བདེན་མེད་འདི་ཉམས་སུ་ལེན་ནས་འདོན་གྱི་ཡོད་ན། ཐུན་རེ་རེའི་ནང་ལ་ཚར་བདུན་རེ་ཚར་མི་གྱིས་གསུངས་པ་རེད། ཚར་བདུན་རེ་འདོན་ཐུབ་མི་དེ་འདྲས་གྱིས་གསུངས། ཚར་བདུན་རེ་དེ་ཚར་ཚར་དུས་ག་ན་དེ་ནི་ཆུ་ཚོད་ད་གཉིས་ཀྱི་ནང་ལ་ཆུ་ཚོད་2ཀྱི་ནང་ལ་ཐུན་བདུན་ག་རེ་ཟེར་གི་རེད། ཆུ་ཚོད་2ཀྱི་ནང་ལ་ཐུན་གཅིག་རེ་འགྲོ་རེད་བ། ཐུན་གཅིག་ནི་ཆུ་ཚོད་2། ཆུ་ཚོད་2ཀྱི་ནང་ལ་འདི་ཆགས་མེད་བདེན་མེད་དེ་ཚར། དེ་ནས་བདུན་རེ་བདུན་རེ་འདོན་གསུངས་རེད། དེ་བདུན་རེ་བདུན་རེ་འདོན་ཚར་སོང་ན་ད་ག་ཚོད་ཚར་གི་འདུག་ཉི་མ་གཅིག་ཉིན་མཚན་གཉིས་ཀྱི་ནང་ལ་ཆགས་མེད་བདེན་མེད་ག་ཚོད་ཚར་གི་འདུག་ད་དེ་དེ་ལས་མང་མི་ཤོག་ཟེར་བའི་སྐད་ཆ་མ་རེད་གོ། ད་དེ་སྐད་ཆ་ག་རེ་ཟེར་ན་དེ་ལས་ཉུང་མ་བཅུག་ཟེར་བའི་སྐད་ཆ་རེད། ཐུན་རེ་རེའི་ནང་ལ་ཚར་བདུན་རེ་ལས་མར་ཉུང་མ་བཅུག་གསུངས། དེ་བློ་ལ་ཡོད་བསྡད་པ་འདྲ་ཡ་མ་དེ་ཀོ་ཡོད་བློ་འདོན་ཞིག་ཐུག་འགྲོ་གི་རེད། དེ་འདྲ་ཡིན་ན་ཚར་དགུ་རེ་10རེ་ལ་སོགས་པ་དེ་འདྲའི་ཚར་འགྲོ་རྒྱུ་རེད། ཅི་ཐུག་མ་རེད་བ། ཁོ་ཅིག་བློ་འདོན་ཞིག་དགོས་དུས་ཁོ་ཆུ་ཚོད་གཅིག་གོ་དགོས་མ་རེད། སྐར་མ་ཁ་ཤས་འགོར་ནས་ཚར་རེ་ཚར་འགྲོ་གི་རེད་བ། དེ་འདྲ་བྱེད་དགོས་པ་ཡིན་ན་འདི་ཆུ་ཚོད་2ལ་དེ་ཆགས་མེད་བདེན་མེད་འདོན་ན་ཕལ་ཆེར་ཚར་80རེ་ཚར་ཚར་འགྲོ་རྒྱུ་རེད་བ། དེ་ནས་ཡ་དེ་ཁ་བྱང་ཡོད་མེད་ལ་སོགས་པ་དེ་ལ་རག་ལས་པ་རེད། ཡང་ཁ་བྱང་འདྲ་མེད་པའི་གསར་པ་འདྲ་ཡིན་ན་ཡང་ཆུ་ཚོད་2ཀྱི་ནང་ཚར་བདུན་རེ་འདོན་རྒྱུ་ལ་དཀའ་ལས་ཡོད་རྒྱུ་རེད་དེ། ད་དེ་རང་རང་སོ་སོ་ཤེས་ཡོན་གང་ཞིག་ལ་ཤེས་ཡོན་དང་ཉམས་མྱོང་ཅིག་ལ་དེ་ནི་རག་ལས་བསྡད་པ་ཡིན་དུས་མཐའ་གཅིག་ཏུ་ཨེ་འདྲ་མི་འདྲ་ཟེར་ཅི་ཟེར་ཐུབ་ས་མ་རེད་དེ། མདོར་ན་ཐུན་རེ་རེ་ནང་ཆུ་ཚོད་2རེ་ལས་མི་ཐུང་བ་དེའི་ནང་ལོགས་ལ་ཚར་འོ་ད་བདུན་རེ་ལས་མི་ཉུང་བ་ཅིག་ཚར་མི་ཞིག་འདོན་གསུངས་རེད། ཐུན་རེ་ལ་ཡང་ཚར་རུང་བདུན་རེ་འདོན་གསུངས། དེ་ལས་མང་ན་ག་ཚོད་མང་ན་དེ་ཙམ་དགའ་བ་ཅན་ཡག་པ་ཅན་གྱི་འོ་གནད་འགག་དེ་རེད། ད་བདུན་རེ་འདོན་པ་ཡིན་ན། བདུན་རེ་འདྲ་པོ་འདོན་བཞག་རྒྱུ་ཅན་དེ་ཐུན་དྲུག་ཡིན་དུས་ད། ད་བདུན་གསུམ་21། བདུན་བཞི་28ཟེར་རྒྱུ་འདྲ་པོ་ད་ཡར་བརྩི་འགྲོ་དུས་ད་བདུན་བདུན་49རེ་འགྲོ་གི་འདུག་བ། བདུན་དྲུག་ད་ག་ཚོད་འགྲོ་གི་འདུག་ཨོ་ད་དེ་ཚེ་ནི་ཉིན་མཚན་གཉིས་ཀྱི་ནང་ལ་དེ་ཆགས་མེད་བདེན་མེད་དེ། ད་བདུན་བདུན་49ནང་ནས་བདུན་དྲུག་42། འོ་ད་དེ་ཚེ་འགྲོ་གི་ཡོད་རེད། ཚར་42འདྲ་པོ་ཅན་གྱི་ཆུ་ཚོད་24གི་ནང་ལོགས་ལ་དེ་ནས་ཉིན་མཚན་གཉིས་ཀྱི་ནང་ལ་ཆགས་མེད་ལྡན་མེད་ཚར་42འདྲ་ཚར་འགྲོ་གི་འདུག་བ། འོ་ད་དེ་ཚོ་ཚར་མོ་འདོན་ཐུབ་མི་ཅིག་བསམ། འོ་ད་དེ་འདྲ་བྱས་ནས་འདོན་ནས་དེ་ཉམས་ལེན་བྱེད་དགོས་རེད། ད་ཁ་གི་བདེན་མེད་བདེན་པ་དང་མཐུན་པ་ཅན་གྱི་གནས་སྐབས་ག་བ་སླེབས་སོང་། དམིགས་རིམ་ཡོད་ས་ལ་སླེབས་སོང་ན་དམིགས་པ་གཙོ་བོ་བཟུང་། འོ་ཚོགས་བསགས་ས་སླེབས་ན་ཚོགས་བསགས་པ་ཁོ་རང་ཚོའི་དམིགས་རིམ་དེ་བཟུང་། དེ་གའི་བསྔོ་བ་སྨོན་ལམ་བསགས་ཚེ་ན་བསྔོ་བ་སྨོན་ལམ་བྱེད། ད་མགོ་ནས་ལྐུག་བར་དུ་ལ་ད། བསམ་པ་བྱང་ཆུབ་མཆོག་གི་སེམས་བསྐྱེད་པ་ཟེར་རྒྱུ་ཅན་གྱི་དེ་གི་ད་ཀུན་སློང་དེ་གི་དེ་ཡིན་གཅིག་མིན་གཅིག་ཟིན་པ་དེ་ཐམས་ཅད་ཚང་མ་དགོས་ཀྱི་རེད་མ་གཏོགས། དེ་མ་ཟིན་ན་ནི་ཐེག་པ་ཆེན་པོའི་གི་ཆོས་ལ་འགྲོ་གི་མ་རེད་ཟེར་རྒྱུ། འོ་ད་དེ་འདྲ་ཅན་གྱི་ཡིན་དུས་དེ་འདྲ་བྱས་ནས་དེ་ཉམས་ལེན་བྱེད་དགོས་ཀྱི་རེད་གསུངས་རེད། ཐུན་རེ་ལ་ཡང་དེ་ནི་ཚར་གྲངས་བདུན་རེ་ཙམ་གསུངས་རེད། དེ་ལྟར་ཉིན་གསུམ་མཚན་གསུམ་ཐུན་དུ་བྱ་གསུངས། འོ་ད་དེ་རེད། ཉིན་གསུམ་གསུམ་དུ་ཉི་མ་དེ་བཅད་ལ་ཉིན་གྱི་སྐབས་སུ་དེ་ནི་ཐུན་རྣམ་པ་གསུམ་བཅད། མཚན་གྱི་དུས་སུ་ཐུན་རྣམ་པ་གསུམ་བཅད་འོང་དུས་ད་གསུམ་གཉིས་དེ་དྲུག་ཟེར་དུས་ཉིན་མཚན་གཉིས་ཀྱི་ལ་ཆུ་ཚོད་24གི་ནང་ལ་དེ་ནི་ཐུན་རྣམ་པ་དྲུག་བཅད་དགོས་རེད་ཟེར་རྒྱུ། འོ་ད་དེ་རེད། ད་ཐུན་དྲུག་གི་ནང་ལ་དུས་ཚོད་ག་ཚད་གཏོང་ཐུབ་འདུག་མི་ཐུབ་དེ་ད་གིན་གོང་ནས་ཞུས་ཚར་སོང་བ་ཡ། ཐུན་རེ་རེའི་ནང་ལོགས་ལ། དྲུག་རེ། ཆུ་ཚོད་3རེ་3རེ་བྱས་ན་ནི་དྲུག་གསུམ་18། ཆུ་ཚོད་24གི་ནང་ན་ཆུ་ཚོད་18རེ་དེ་ནི་ཐུན་ལ་བྱེད་ཐུབ་ཀྱི་ཡོད་རེད། བརྩོན་འགྲུས་ར་འདྲ་བྱས་ན། འབྲིང་འདྲ་བྱས་ན་ཆུ་ཚོད་2དང་ཕྱེད་ཀ་འདྲ་པོ་བྱས་པ་ཡིན་ན་དེ་ཆུ་ཚོད་15བྱེད་ཐུབ་ཀྱི་འདུག་བ། དེ་མེད་ན་ཐུན་རེའི་ནང་ལ་ད་ཆུ་ཚོད་2རེ་བྱེད་ཐུབ་ཀྱི་ཡོད་པ་ཡིན་ན་བདུན་གསུམ་21གི་ནང་ན་ཕྱེད་ཀ་བྱེད་ཐུབ་ཀྱི་མི་འདུག་བ། ཆུ་ཚོད་12ད་ཐུན་གྱི་ནང་ལ་གཏོང་ཐུབ་ཀྱི་ཡོད་རེད། དེ་འདྲ་གྱིས་གསུངས་རེད། དེ་ཐུན་མཚམས་ཆགས་མེད་དགེ་སྦྱོར་གཞན་རྣམས་བྱ་གསུངས། ད་མཚམས་པ་མཚམས་པ་ཡིན་དུས་གཞན་དག་དེ་དགྲ་འདུལ་རྒྱུ་གཉེན་སྐྱོང་རྒྱུ་འདྲ་གཞན་དག་ཅི་ཡོད་ནི་མ་རེད་བ་ཡ། ཁ་ལ་ཡ་ཟ་ཡ་འདྲ་བོ་དགོས་ན་དེ་རེད། ཟ་ཡ་འཐུང་ཡ་འདྲ་དགོས་ན་དེ་སོགས་ཐམས་ཅད་འདྲ་ལས། འོ་ད་དེ་རེད་མ་གཏོགས་ཆུ་བོའི་གི་དེ་གཞན་དག་ཅི་ཁྲུས་འདྲ་རྒྱ་ཆ་གང་ནང་འདྲ་འགྲོ་དགོས་ན་ད་དེ་རེད་མ་གཏོགས་གཞན་དག་ཅི་དགྲ་འདུལ་གཉེན་སྐྱོང་གི་ལས་སོགས་ནང་གང་བྱེད་འདུག་རྒྱུ་ཅི་ཡོད་མ་རེད། ཁོ་ཆོས་སྒྲུབ་རྒྱུ་ཅང་རང་ཅང་ཡིན་དུས་ཐུན་དེ་ཚོ་བྲིས་ཚར་མཚམས་ལ། ཐུན་རྗེས་མ་ཕར་མ་འཛིན་པ་གྱི་བར་དུ་ལ་དེ་ཐུན་མཚམས་ཐུན་མཚམས་ཟེར་གི་རེད། དེ་མཚམས་ནང་སོ་ལ་དེ་རང་རང་སོ་སོ་ནམ་རྒྱུན་ད་ཅི་འདོན་རྒྱུ་ཡོད་པ་སྔོན་འགྲོ་གི་ཆ་ལ་དེ་ནི་ག་རེ་ཟེར་གི་རེད། སྔོན་འགྲོ་གི་ཉམས་ལེན་ཆ་ཚང་འགྲོ་ཐུབ་དགོས་ཀྱི་ཡོད་རེད་བ། ཆགས་མེད་ཞིག་དེའི་རྗེས་སུ་ལ་ད་བླ་མ་ཡི་དམ་མཁའ་འགྲོ་རྩ་བ་གསུམ་པོ་ཆགས་མེད་ཞིག་འདོན་རྒྱུ་ལ་སོགས་པ། ཕྱི་རོལ་གྱི་དུས་སུ་ལ་དེ་གསོལ་ཀ་འདོན་རྒྱུ། དགོང་དག་སྐབས་སུ་གསོལ་ལ་སོགས་པ་དང་དེ་གཅོད་ལ་སོགས་པ་གཏོང་གི་ཡོད་ན་དེ་སོགས་ཐམས་ཅད་བྱས་པ་དེ་ཐུན་མཚམས་ཐུན་མཚམས་ནང་སོ་ལ་དེ་ནི་ཉི་མ་གཅིག་གི་དགེ་སྦྱོར་གང་ཡིན་པ་ནམ་རྒྱུན་ཆད་མེད། ཆག་མེད་ད་ཅི་བཤད་ན་སྐྱིད་པ་རེད། ཆད་མི་ཆོག་རྒྱུ་ཆད་མི་རག་དགོས་རྒྱུ་དེ་ངས་རྟག་པར་ཉམས་སུ་ལེན་རྒྱུ་ཅིག་ཡོད་བསྡད་པ་དེ་སོགས་ཐམས་ཅད་ཟུར་དུ་གཡུག་དགོས་ན་འགྲིག་གི་མེད་པ་ཡིན་དུས་དེ་རྣམས་ཐམས་ཅད་ཐུན་མཚམས་ཐུན་མཚམས་ལ་ཚར་མུ་གྱིས་གསུངས་པ་རེད། ཐུན་མཚམས་ཆག་མེད་དགེ་སྦྱོར་གཞན་དག་ཐམས་ཅད་རྣམས་བྱ་གསུངས་རེད། དེ་ལྟར་རྩེ་གཅིག་དེ་ནས་མ་ཡེངས་ཞག་བདུན་དུ་བསྒོམས་ན། ཞག་བདུན་ཐོ་རངས་ཁ་ཉལ་དུ་སོང་། ད་དེ་འདྲ་ཞིག་མཚམས་ལ་བསྡད་ཐུབ་ན། བདུན་ཕྲག་གཅིག་ཞག་པོ་བདུན་ལྟ་བུ་ཅན་ལ་དེ་ནས་མཚམས་བསྡད་ཐུབ་ན་ཧ་ཅང་གི་དགེ་བ་ཆེན་པོ་རླབས་ཆེན་པོ་བདེ་བ་ཅན་ལ་སྐྱེ་ཐུབ་པ། བདེ་བ་ཅན་ལ་སྐྱེ་དགོས་བསམ་ན་ད་འདི་ང་རང་ཚོ་གི་ཅི་འདི་བདུན་ཕྲག་རེ་རེ་ཚར་དུ་བསྡད་མི་ཐུབ་རྒྱུ་གི་སྐལ་བ་རྩ་ནས་མེད་མཁན་འདྲ་ཅིག་རེད་བ། ཅི་འདི་དོ་སྣང་འདྲ་པོ་ཅིག་མེད། སྙིང་རུས་འདྲ་ཅིག་མེད་ཐག་ཆོད་པ་རེད་མ་གཏོགས་ཆོད་པའི་ཅི་ཨུ་འགྲོ་མི་འགྲོ་འདྲ་བལྟས་ན་འདི་མི་ཐུབ་དགའ་རྒྱུ་ཅིག་དང་མི་ཤེས་དགའ་རྒྱུ་ཅིག་དང་ཅི་གང་ཅིག་མི་ཐུབ་དགའ་རྒྱུ་རྩ་ནས་མེད་པ་རེད་ད། ཞག་པོ་བདུན་ཕྲག་རེ་རེ་ཚར་ལ་ཐུན་བཅད་ནས་དེ་འདྲ་ཞིག་བསྡད་ཐུབ་ན་བསམ་རེད། ཞག་བདུན་དུ་བསྒོམས་ན། ད་ཞག་བདུན་མཚམས་དེ་འདྲ་བསྡད་ན་ཞག་བདུན་པ་ཐ་མ་དེ་གི་དུས་སུ་ལ་དེ་ནས་ཞག་བདུན་ཐོ་རངས་ཁ་སང་ལ་ཞོགས་ཀས་འདྲ་པོ་ཆུ་ཚོད་4པ་ཙམ་3པ་ཙམ་ཡར་ལངས་ཅི་བྱེད་པའི་སྐབས། ད་མཚན་ཐུན་གསུམ་ཉིན་ཐུན་གསུམ་གི། ཉིན་མཚན་གཉིས་ཀྱི་ནང་ལོགས་ལ་ཐུན་དྲུག་འགྲོ་དགོས་རེད་བ། དེའི་ནང་ལ་ད་མཚན་ཐུན་དང་པོ་འདྲ་པོ་དེ་ཡ་གི་ད་སྔ་ཐུན་འདྲ་པོ་ཟེར་དགོས་རེད་གི། སྔ་ཐུན་ཉིན་གྱི་སྔ་ཐུན་མ་རེད་དེ། མཚན་གྱི་སྔ་ཐུན་འདྲ་པོ་དེ་ཆུ་ཚོད་3པ་འགོ་བཙུགས་ཐུབ་དགོས་ན། 4པ་འགོ་བཙུགས་ཐུབ་དགོས་ན། ག་དུས་འགོ་བཙུགས་དེ་ཡར་ལངས་པའི་གི་མ་ལངས་མ་ལངས་འགྲོ་ལངས་འགྲོ་བྱེད་པའི་གི་དུས་ཚོད་འདྲ་པོ་དེ་སོགས་ཐམས་ཅད་སྐབས་སུ་དེ་རྟགས་སྣང་མི་འདྲ་བ་དེ་འདྲའི་རྨི་ལམ་དང་ཉམས་དང་དེ་ཚོར་སྣང་ལ་སོགས་པ་དེ་འདྲའི་མི་འདྲ་བ་ཡོང་གི་རེད་གསུངས་རེད། ཞག་བདུན་ཐོ་རངས་ཁ་ཉལ་དུ་བདེ་ཆེན་ཞིང་ཁམས་མཇལ་བའི་སྣང་བ་འབྱུང་གི་རེད་གསུངས་ཏེ། བདེ་བ་ཅན་གྱི་ཞིང་ཁམས་དངོས་སུ་སླེབས་སོང་བའི་གི་དེ་རྨི་ལམ་གཏོང་རྒྱུ་དེ་འདྲ་ཡོད་རེད། རྨི་ལམ་གཏོང་པ་མེད་ན་ཡང་ཁྱེད་ཀྱི་ཉམས་སྣང་སེམས་ལ་དེ་འདྲའི་འཆར་ནས་ཕར་དངོས་སུ་སྒོམ་རྒྱབ་མ་བསྡད་ནའང་སྒོམ་པ་ནང་བཞིན་ལས་བསགས་ཚར་ཅིག་ཅིག་གི་དེ་ནི་བདེ་བ་ཅན་སླེབས་ཚར་སོང་བའི་གི་སྣང་བ་འདྲ་པོ་འཆར་སོང་རྒྱུ་འདྲ་པོ། དེ་སེམས་ལ་དགའ་བ་སྤྲོ་བ་ཐམས་ཅད་ཀྱི་ཡར་ཁེངས་ནས་ཀྱི་འཁོར་གསུམ་འཁོར་བའི་གི་བདེ་སྡུག་ལ་སོགས་པ་སྣ་གི་མི་ཁ་གཏམ་ངན་ལ་སོགས་པ་འདྲ་མི་འདྲ་དེ་དག་ཐམས་ཅད་ཀྱི་གོ་རྒྱུ་འདྲ་པོ་ཚོར་རྒྱུ་འདྲ་རྩ་ནས་མེད་པའི་སེམས་ནང་ལ་མེད་སོང་བ་འདྲ་བོར་སོང་བ་འདྲ་སྤངས་ཚར་སོང་བའི་སོང་འདྲ་སེམས་ལ་དགའ་སྣང་ཡོད་བསྡད་པའི་ཚོར་སྣང་བདེ་བ་འབྱུང་བསྡད་པ་ལྟ་བུ་དེ་འདྲའི་གི་ཚོར་སྣང་མི་འདྲ་བ་ཡོང་རྒྱུ་ཡོད་རེད། དེ་ནང་ཐམས་ཅད་དེ་བདེ་བ་ཅན་གྱི་ཞིང་ཁམས་སྐྱེ་ ཐུབ་པའི་གི་རྟགས་དང་། ད་སྒྲུབ་དགོས་པ་དེ་འགྲུབ་བསྡད་ཡོད་པའི་གི་འགྲུབ་རྟགས་འདྲ་བོ་དེ་སོགས་ཐམས་ཅད་ཡོང་གི་རེད་གསུངས་རེད། གདུལ་བྱའི་ཞིང་ཁམས་མཇལ་བའི་གི་སྣང་བ་འབྱུང་གི་རེད་གསུངས་ཏེ། ད་སྣང་བ་འདི་མཚན་གྱི་རྨི་ལམ་ནང་ལ་འབྱུང་སྲིད་ཀྱི་རེད། ད་ཉམས་སྣང་གི་མགོ་ལ་འཇགས་སྲིད་ཀྱི་རེད། ད་དེ་ཉམས་ཀྱི་སྣང་བ་ཟེར་རྒྱུ་ཅན་དེ་གཉིད་ཁུག་རྩ་ནས་ཡོད་མ་རེད་དེ། རང་རང་སོ་སོའི་སྣང་བ་དེ་ཕ། ད་ཅི་ཅིག་ཁ་མ་ལོག་ད་འཁྲུལ་ལས་འདྲ་ཅིག་རེད་ཅིག་འགྲོ་དེ། ད་དེ་རིང་ཁ་སང་བོད་སྐད་རྟོག་གེ་བ་ཐམས་ཅད་དེ་འཁྲུལ་རེད་ནོར་རེད། ཨོ་ལྷ་འདྲེ་ཞུགས་རེད་ཟེར་དེ་འདྲ་བཤད་གི་འདུག་བ། ཨོ་ད་དེ་སོགས་ཐམས་ཅད་ཁ་མ་ལོག་ཕར་འཁྲུལ་ལས་འདྲ་ཅིག་རེད་ཚར་དུས་ནས་རང་རང་སོ་སོ་དེ་ན་སླེབས་སོང་སྣང་འདྲ་ཅིག་ཤར། དེ་ནས་དད་པ་ཡར་ཆེ། སྤྲོ་སྣང་ཡར་ཆེ། སྡུག་བསྔལ་ཐམས་ཅད་ཕར་བོར། འདི་སྡུག་བསྔལ་གྱི་ཚོར་བ་ཚོར་སྣང་གང་ཡང་དྲན་རྒྱུ་མེད་པ་བསམ་རྒྱུ་མེད་པ་འདྲ་བའི་བདེ་སྣང་འཆར། འོད་དཔག་མེད་འཇའ་ཚོན་པོའི་སྣང་བ་འཆར། འོད་དཔག་མེད་ལས་ཆོས་ཐོབ་པའི་གི་སྣང་བ་འདྲ་བོ་འཆར་ནས་དེ་ཚོ་ཐམས་ཅད་ཀྱི་དེ་ནི་སྣང་བ་འཆར་རྒྱུ་དེ་ཚོ་ཐམས་ཅད་ད་ཅི་ཡ་ས་དང་ལམ་གྱི་རྟོགས་པ་འདྲ་བོ་ག་རོ་ཡ་སླེབས་བསྡད་པ་དེ་ཚོ་ཐམས་ཅད་ལ་ད་དེ་འདྲ་འབྱུང་གི་ཡོད་རེད། ས་དངོས་སུ་ཐོབ་ཚར་དུས་ད་བདེ་བ་ཅན་གྱི་ཞིང་ཁམས་དེ་ཚོ་ཐམས་ཅད་ལ་སྤྲུལ་པའི་གཟུགས་སུ་བཤད་ནས་ཡང་དེ་སྣང་བ་མཐའ་ཡས་སྐུ་མདུན་ནས་ཆོས་དངོས་སུ་ཞུ་ཐུབ་ཀྱི་ཡོད་རེད་བ། སྐད་ཅིག་མ་གཅིག་གི་ནང་ལ་མཐོང་ལམ་ཐོབ་ཚར་སོང་ན་ཐེག་ཆེན་མཐོང་ལམ། སྐད་ཅིག་མ་གཅིག་གི་ནང་ལ་ལོངས་སྐུ་100་མཇལ་ནས་ཡི་དམ་ལོངས་སྐུ་100་ཡི་སྐུ་མདུན་ནས་ཆོས་སེམས་100་ཐོབ་ཐུབ་ཀྱི་རེད་གོ། འོ་ད་དེ་ལྟ་བུ་དེ་ད་སྨོས་མ་དགོས་པ་ཅིག་རེད། ད་མཐོང་ལམ་ཐོབ་ཚར་བའི་འཕགས་པ་ཅིག་མིན་ན་ཡང་དེ་ཚོགས་ལམ་དང་སྦྱོར་ལམ་ལ་སོགས་པ་དེ་འདྲའི་སླེབས་པ་དང་སྣང་བ་དེ་སོགས་ཐམས་ཅད་འབྱུང་གི་ཡོད་རེད། དེ་ནི་འཆར་གི་རེད་གསུངས་རེད། དག་པའི་སྣང་བ་དག་སྣང་འབྱུང་དག་སྣང་འབྱུང་ཟེར་གི་རེད་བ། ད་དེ་ལ་དག་པའི་སྣང་བ་དེ་འདྲའི་འཆར་གི་རེད་གསུངས་ནས་སྣང་བ་འབྱུང་། དེ་ནས་མཚམས་སྦྱོར་ངེས་པས་མ་ཤི་ན་གསུངས་རེད། ད་དེ་འདྲའི་གི་སྣང་བ་འབྱུང་ཐུབ་མཁན་འདྲ་པོ་ཅན་གྱི་བྱུང་ཚར་སོང་ན། ད་ཁྱོད་ཤི་གི་རེད་བ། ཤི་འགྲོ་དུས་ཉིད་ཤི་100%་ཤི་གི་རེད་དེ། ཤི་རྐྱེན་དེ་ད་ངན་པ་ཅིག་གི་རྐྱེན་ངན་པ་དེ་འཕྲད་ནས་ཤི་མ་སོང་ན་གསུངས་རེད་གོ། ད་དེ་དེ་ལའང་གོ་རྒྱུ་ཆེན་པོ་རེད་གོ། ད་འདི་ལའང་ཅིག་གོ་བ་བསྟན་དགོས་རྒྱུ་ཅིག་མང་པོ་ཅིག་འདུག་ད་ངས་མིང་བཏགས་གི་མེད་མེད་དུ་སྔོན་མ་བླ་མ་ཨ་ཆོས་ཚང་བཞུགས་བསྡད་པའི་སྐབས་དུ་བླ་མ་ཨ་ཆོས་ཚང་གི་སྐུ་མདུན་སླེབས་ནས་ང་ཅིག་བདེ་བ་ཅན་ལ་སྐྱེ་དགོས་ཀྱི་འདུག་མཐོ་རིས་ལ་སྐྱེ་དགོས་ཀྱི་འདུག་དམྱལ་བར་མི་སྐྱེ་བ་གི་ཆེད་དུ་ལ་དེ་སྐྱེ་རྟགས་ཅིག་དགོས་ཀྱི་འདུག་ཟེར་ནས་ཡར་ཞུ། དེ་བླ་མ་ཨ་ཆོས་གོ་ད་ཁྱོད་དེ་འདྲ་ཅིག་སྒྲུབ་ཤོག་དེ་ཁྱོད་བདེ་བ་ཅན་ལ་སྐྱེ་ས་རེད། དེ་ད་དེ་འདྲའི་དེ་ཁྱོད་སྡུག་པོ་འོང་ས་མ་རེད་ཟེར་འདྲ་པོ་ད་མ་སྐྱེ་རྟགས་ཅིག་གནང་ས་དེ་དེ་ནས་སྐྱེ་རྟགས་དེ་ཕར་སྒྲུབ། འོ་ད་ང་100%་ཡིན་ཟེར་ནས། དེ་སྒྲུབ་ཚར་ནས་བཟུང་སྟེ་ད་100%་ཡིན་ཟེར་བའི་ཚར་ནས་ནི་བླ་མ་ལ་ཡིད་ཆེས་ཆོས་ལ་དད་པ་ཡོད་པའི་གི་སྐད་ཆ་འདྲ་ཅིག་རེད། དཔེ་ཡག་པོ་རེད་བ་ཡ། ཕྱོགས་གཅིག་ནས་ག་རེ་བྱེད་ཀྱི་འདུག་ཟེར་ན་མི་ཁ་ཤས་དེ་ནི་རྐུ་རྒྱབ་ངན་བསད་ཇག་རྒྱབ་རྫུན་བཤད་མགོ་སྐོར་གཏོང་། ད་ང་བདེ་བ་ཅན་ལ་འགྲོ་ཤག་ཤག་ཡིན། ང་སྡུག་པོ་མི་ཡོང་པ་100%་ཡིན་བཟོས་ཚར་ཡིན། བྱས་ཙང་ད་ང་སྡུག་སྡིག་པ་བྱས་ན་སྐྱེ་བོ་མི་གནས་ཟེར་མི་སོགས་འདྲ་ཞིག་རྐུ་མ་ཇག་པ་ཞིག་དེ་འདྲ་ཞིག་འགྲོ་འགྲོ་པོ་མང་པོ་འདུག་ཟེར་རེད་གོ། དེ་ཟེར་གི་འདུག་རྒྱུ་མཚན་དེ་སོགས་ཐམས་ཅད་ནི་བླ་མ་ཨ་ཆོས་ཚུར་བཀོད་དུ་རྗེས་མ་ད་ཁོང་གིས་དེ་འདྲ་གང་ལ་གསུང་གི་མེད་ཟེར་ནས། བླ་མ་ཨ་ཆོས་ཁོང་རེ་ཞིག་ང་ལ་དེ་གསུངས་མྱོང་། དེ་ནི་མཇལ་ཁ་ཅིག་ཁོང་མཇལ་བསྡད་པའི་སྐབས་ཀྱི་དེ་འདྲ་གསུངས་མྱོང་། དེ་འདྲ་མང་པོ་ཟེར་མཁན་མང་པོ་ཡོད་ནི་རེད་དེ། ད་དེ་འདྲ་མང་པོ་ཅིག་འདི་ད་ངས་ཟེར་ན་གསུང་ཟེར་ན་མི་དྲག་གི་གསུངས་ནས། དེ་ཁོང་གིས་ཡང་དེ་རྒྱ་སྤང་བྱ་བྱས་ཡིན་གསུངས། གསོན་པོ་གསུང་རོགས་མི་བྱེད་པ་ལྟ་བུ་ཨེ་རེད། གསོན་པོ་ཐམས་ཅད་ལ་ད་སྐྱེ་རྟགས་ཞུ་བ་ཅིག་ཡོད་རེད་བ། ཤི་བོ་ཐམས་ཅད་ལ་སྐྱེ་རྟགས་ཚང་མ་གནང་གི་ཡོད་རེད། ད་གསོན་པོ་ཐམས་ཅད་ལ་སྐྱེ་རྟགས་གསུང་རྒྱུ་དེ་ནི་ཁོང་གི་མཚམས་འཇོག་བྱས་ཡིན་མ་གཏོགས། དེ་ཕན་མི་ཐོགས་གི་ཡ། དེ་འདྲ་བོ་གནོད་བྱེད་པོ་དེ་འདྲ་བཟོ་མཁན་མང་པོ་ཡོང་གི་འདུག་གསུངས་ནས། འོ་དེ་འདྲ་ཚོ་གསུངས་མྱོང་། འོ་ད་དེ་ལྟ་བུ་བྱེད་མཁན་ཡོད་ས་རེད། ད་དེའི་བཟོ་འདྲ་བྱས་ཨེ་རེད། འདི་ནས་ཡང་བདེ་བ་ཅན་ལ་སྐྱེ་བའི་གི་ཆེད་དུ་ལ། བདུན་ཕྲག་གཅིག་དང་ཟླ་བ་གཅིག་ལ་སོགས་པ་ཅིག་ལ་མཚམས་ལ་བསྡད་ཚར་ཡིན། འོ་ད་བདེ་བ་ཅན་ལ་སྐྱེ་བའི་གི་རྟགས་མཚན་ལ་སོགས་པ་སྣང་བ་དེ་ཆགས་མེད་རིན་པོ་ཆེ་གིས་གསུངས་པ་ནང་གི་དག་པའི་སྣང་བ་འབྱུང་ཚར་སོང་། དག་པའི་རྨི་ལམ་བཏང་ཚར་སོང་། ད་བདེ་བ་ཅན་ལ་སྐྱེ་ཤག་ཤག་ཡིན་ཟེར་ནས། དེ་ནས་ཡང་འཁྲུག་པ་འདྲ་བརྒྱབ། ཡང་རྐྱེན་ངན་དེ་འདྲ་དེ་འཕྲད་ནས་བསད་འོང་ན་གསུངས་གི་སྐད་ཆ་རེད། ད་ཤི་བའི་གི་དེ་ནས་མཚམས་སྦྱོར་ངན་པ་གིས་ཤི་སོང་ན་གསུངས་པ་རེད། དེ་མཚམས་སྦྱོར་ངན་པས་ཤི་ན་ཡང་དམྱལ་བ་སྐྱེ་སྲིད་གི་རེད་གོ། ཞེ་སྡང་གི་ཀུན་ནས་བསླངས་ཏེ་འཁྲུག་པ་ཅིག་བརྒྱབ། ཕར་ལ་མི་གཅིག་བསད། ཚུར་ལ་རང་རང་སོ་སོ་འོ་བསད་རྒྱུ་ཤི་རྒྱུ་འདྲ་བོ་དེ་འདྲ་ཅིག་བྱས་སོང་ན། ཁྱོད་བདེ་བ་ཅན་ལ་སྐྱེ་རྒྱུའི་སྤྱོད་པའི་རྒྱུ་དེ་སྒྲུབ་དགོས་ཡོད་པ་ཡིན་ན་ཡང་དེ་ནི་དཀའ་མོ་བཟོ་ན་ཤེས་གི་མ་རེད། ཡང་དེ་མ་ཟད་པ་དུ་ཁྱད་པར་དུ་མཚམས་སྦྱོར་ངན་པ་ག་རེ་ཡང་ལོག་ལྟ་ཁྱད་པར་ཅན་གྱིས་སྐྱེས་སོང་ན་ཆོས་སྤོང་གི་མཚམས་མེད་བྱས་པ་མ་གཏོགས་པ་ཟེར་གི་ཨེ་མི་ཡོད། ཆོས་སྤོང་བའི་གི་ལས་བྱས་པ་ལྟ་བུ་དང་། དེ་མཚམས་མེད་པ་བྱས་ནས་ཡང་ཞེ་སྡང་དྲག་པོ་དེ་ལའང་ཕ་བསད་དགོས་ཐུག་སོང་ཟེར་ལྟ་བུ། མ་བསད་དགོས་ཐུག་སོང་ཟེར་ལྟ་བུ། འོ་ད་ཅི་འཕགས་པ་སློབ་པ་བསད་དགོས་ཐུག་སོང་ཟེར་ལྟ་བུ་དེ་འདྲ་ཅན་གྱི་རྐྱེན་ངན་པ་དེ་འཕྲད་ནས་དེ་འདྲ་རེད་སོང་བ་ཡིན་ན། དེ་ཁྱོད་ཀྱི་བདེ་བ་ཅན་ལ་སྐྱེ་བ་བྱེད་པའི་གི་རྟགས་སྣང་བྱུང་བ་བྱུང་མ་ཚར་བར་དུ་སྒྲུབ་ཚར་རེད་དེ། དེ་ཅི་ཕན་སྐྱེས་མ་ཚར་གོང་ནས་ཡང་གེགས་གཉིས་པོ་དེ་ལྷག་ནས་དེ་ནས་ཤི་སོང་རྒྱུ་འདྲ་བོ་དེ་སོགས་བཏང་རྒྱུ་རེད་ན་ནི་དེ་སྐྱེ་ཐུབ་གི་མ་རེད་གསུངས་རེད། དེ་འདྲ་ཅིག་གི་རྐྱེན་ངན་འདྲ་པོ་འཕྲད་མ་སོང་པ་ཡིན་ན་ནི་ད་བདེ་བ་ཅན་ལ་སྐྱེ་ཤག་ཤག་འདྲ་པོ་ཅིག་དེ་ནི་རེད་གསུངས་པ་རེད། མཚམས་སྦྱོར་ངེས་པས་མ་ཤི་ན་གསུངས་རེད། མཚམས་སྦྱོར་ངེས་པ་ཟེར་རྒྱུ་དེ་ཚོ་རེད་གོ། དེ་མཚམས་དེ་བསྡད་ཚར་ཡིན། ཆོས་དེ་སྒྲུབ་ཚར་ཟེར། དེ་ཆོས་སྒྲུབ་དགོས་པ་དེ་ཕར་རྩ་མེད་བཟོ་ཡག་ཆེད་དུ་ལོག་ལྟ་ཚར་གཅིག་བཤད་རྒྱུ། འོ་ད་དེ་ནང་བཞིན་ཅིག་སྡིག་པ་ཚར་གཅིག་བཤད་རྒྱུ། འོ་ད་རྐུ་ཇག་ཁྲམ་གསུམ་ལ་སོགས་པའི་དོན་གྱི་སྡིག་པ་ཚར་གཅིག་བཤད་རྒྱུ། སུ་ལ་ཡང་དགྲ་གིས་བསད་སོང་རྒྱུ་ལྟ་བུ། དམག་ལ་སོང་ནས་དེ་ནི་ལམ་འགྲོ་མ་བརྒྱུད་ནས་དམག་གིས་བསད་སོང་རྒྱུ་ལྟ་བུ། དེ་འདྲ་བོ་ཅིག་གི་ཞེ་སྡང་ངན་པའི་གི་མཚམས་སྦྱོར་དེ་འདྲའི་རེད་ཟེར་ན་ཡང་གང་ན་བཤད་འགྲོ་ཤེས་ནི་མ་རེད་གསུངས་རེད། ཏན་ཏན་ཡོད་ནི་མ་རེད་གསུངས། དེ་འདྲའི་མཚམས་སྦྱོར་ངན་པ་ཅིག་གིས་ཤི་མ་དགོས་པ་ཅན་གྱི་ད་དེ་ངས་དད་པ་དམ་ཚིག་སྒོ་ནས་བདེ་བ་ཅན་ལ་སྐྱེས་པའི་གི་རྟགས་མཚན་མ་བྱུང་བར་དུ་དག་སྣང་མ་བྱུང་བར་དུ་སྒྲུབ་དགོས་པ་དེ་ནང་བཞིན་ཅན་གྱི་དེ་མུ་མཐུད་ནས་དེའི་ཐོག་ལ་སྐྱོང་ནས། དེ་ནས་ག་དུས་ཤི་ན་ཡང་ད་སྔ་ན་ཤི་ན་ག་དུས་ཤི་ན་ཤི་ནི་ཤི་རྒྱུ་རང་རེད་དེ། ཤི་ཚར་བའི་རྗེས་སུ་བདེ་བ་ཅན་ལ་སྐྱེ་ཤག་ཤག་ཡིན་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་ལས་གསུངས་བཞག་འདུག་ཟེར། བདེ་བ་ཅན་དུ་སྐྱེ་བ་མདོ་ལས་གསུངས་གསུངས་ཏེ། འོད་དཔག་མེད་ཀྱི་འོད་མདོ་ལ་སོགས་པ་དེ་སོགས་ཐམས་ཅད་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་འདུག་གསུངས་རེད། ད་འདི་གསུང་སྟངས་དེ་ཆགས་མེད་བདེན་མེད་འདི། ཉིན་རེ་ཚར་ག་རེ་ཟེར་གི་རེད། ཐུན་རེ་རེའི་ནང་ལ་ཚར་བདུན་རེ་བདུན་རེ་འདོན། བདུན་བདུན་42བར་དུ་ཉིན་མཚན་གཉིས་ལ་བདུན་བདུན་42ཚར་42རེ་ཚར་འདོན་ནས་བདུན་ཕྲག་གཅིག་འདོན་ཤོག་ད། དེ་བདེ་བ་ཅན་ལ་སྐྱེ་འགྲོ་སྐྱེ་ཤག་ཤག་ཡིན་ཟེར་ནས་སངས་རྒྱས་བཅོམ་ལྡན་འདས་གསུངས་འདུག་དེ་ཟེར་གི་ཡོད་མ་རེད་གོ། ག་རེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཡོད་འདི་ཆགས་མེད་བདེན་མེད་ཡོད་ཁོ་རང་ཡོད་མ་རེད། ཆགས་མེད་བདེན་མེད་དེ་འདོན་གོ་ན་བདེ་བ་ཅན་ལ་སྐྱེ་འགྲོ་རེད་ག་ཟེར་གི་རེད། དེ་ཡང་གོ་བ་ལེན་སྟངས་དེ་མ་འཁྲུལ་མ་གཏོགས། དེ་ཟེར་གི་ཡོད་མ་རེད། བདེ་བ་ཅན་ལ་སྐྱེ་བ་བྱེད་པའི་ཆེད་དུ་ཞིང་སྒྲུབ་ཚད་ལྡན་བྱས་ནས། ཞིང་སྒྲུབ་ཚད་ལྡན་དེ་བདུན་ཕྲག་གཅིག་ཙམ་བྱས་ནས་བདུན་ཕྲག་དེ་གི་མཐའ་མ་ལ་ཐོ་རངས་ཀྱི་ནམ་ལངས་པའི་སྐབས་ཡར་ལངས་པའི་གནས་སྐབས་ན་དེ་རྨི་ལམ་གཏོང་རྒྱུ་འདྲ་བོ་དང་དག་པའི་སྣང་བ་འཆར་རྒྱུ་འདྲ་དེ་འདྲའི་ཐམས་ཅད་དེ་སྐྱེས་སོང་བ་ཅན་གྱི་ཡིན་ན། དེ་མཚམས་སྦྱོར་ངན་པ་ལྟ་བུ་དང་སྡུག་སྡིག་པ་མང་པོ་དང་འཕྲད་མ་སོང་། ལོག་ལྟ་ངན་པ་དང་འཕྲད་མ་སོང་། བདེ་བ་ཅན་ལ་སྐྱེ་བའི་གེགས་ངན་པ་དང་མ་འཕྲད་ནས། དེ་ཤི་ཐུབ་པ་ལྟ་བུ་དེ་འདྲ་ཡིན་ན་ད་བདེ་བ་ཅན་ལ་འགྲོ་ཤག་ཤག་ཡིན་ཚུལ་དེ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ལས་གསུངས་འདུག་གསུངས་ནས། འོ་ད་དེ་སྐད་ཆ་རེད། བདེ་བ་ཅན་དུ་སྐྱེ་བ་མདོ་ལས་གསུངས་འདུག་གསུངས། དེ་ལོ་ཟླ་འགའ་ཞིག་ཉམས་ལེན་བྱས་གྱུར་ན། རྨི་ལམ་བདེ་གཤེགས་ཞིང་ཁམས་ཡང་ཡང་མཇལ་གསུངས་ཏེ། འོ་ད་དེ་ལྟ་བུ་མ་ཟད་བདུན་ཕྲག་གཅིག་གིས་མ་ཟད་པ་དང་དེ་ལོ་ཁ་ཤས་རེ་ཚར་ལ་མཚམས་ལ་བསྡད། ཡང་ཞིང་སྒྲུབ་རྐྱང་རྐྱང་བྱས་ནས་ལོ་རེ་རེ་ཚར་མཚམས་ལ་བསྡད། ཡང་ན་ཟླ་བ་འགའ་ཤས་རེ་ཚར་ལ་མཚམས་ལ་བསྡད། དེ་འདྲའི་གི་ཉམས་ལེན་རིང་པོ་ཅིག་བྱེད་ཐུབ་པ་འདྲ་བོ་དེ་འདྲའི་བྱུང་ན་ནི་དེ་རྨི་ལམ་དང་ལ་ཡིན་ནའང་འདྲ། ད་རབ་ཏུ་བྱུང་ན་ནི་དངོས་སུ་ཉམས་སྣང་གི་སྐབས་སུ་ལ་དེ་ནི་བདེ་བ་ཅན་གྱི་ཞིང་ཁམས་དངོས་སུ་མཇལ་སོང་བའི་གི་སྣང་བ་འཆར། འོད་དཔག་མེད་ཀྱི་དབང་བསྐུར་བར་ཆོས་ཞུ་བར་ཚོ་འོད་དཔག་མེད་ལ་ཆོས་ཞུ་ཐོབ་གྱུར་ཞིང་གསུངས་རེད། དེ་ལྟ་བུ་ཅན་གྱི་དེ་སྣང་བ་བཟང་པོ་དེ་འདྲ་འཆར་རྒྱུ་ཡོད་མི་ཅིག་དེ་འདྲ་རེད་གསུངས་རེད། རབ་ཉམས་སྣང་སྣང་བ་དེ་འདྲའི་དང་དག་སྣང་དངོས་སུ་འབྱུང་མ་ཐུབ་ན་ཡང་དེ་རྨི་ལམ་ལ་སོགས་པ་དེ་སོགས་ཐམས་ཅད་སྒོ་ནས་ཡང་དེ་བྱུང་ཐུབ་ཀྱི་དེ་འདྲ་རེད་གསུངས་པ་ལྟར་དུ་ཡིན་དུས་དེ་རྨི་ལམ་ནང་དུ་བདེ་གཤེགས་ཅན་གྱི་ཞིང་ཁམས་ཡོངས་སུ་མཇལ་བ་དང་། འོད་དཔག་མེད་ལ་ཆོས་དངོས་སུ་ཞུས་པ་དང་། འོད་དཔག་མེད་ལ་དབང་བསྐུར། ད་དེ་ཁྲིད་ཡིག་འཆད། གདམས་པ་ཐོབ། དེ་སོགས་ཐམས་ཅད་ཀྱི་ལམ་ལ་སོགས་པ་ཐམས་ཅད་དབང་ལུང་ཁྲིད་སོགས་ཅི་དགོས་པ་ཐམས་ཅད་འོད་དཔག་མེད་ཀྱི་སྐུ་མདུན་ནས་མར་ཐོབ་སོང་བའི་གི་རྨི་ལམ་དང་དེ་སྣང་བ་ཉམས་སྣང་དག་སྣང་ལ་སོགས་པ་དེ་འདྲའི་འབྱུང་རྒྱུ་ཡོད་རེད་གསུངས་རེད། ཐོབ་ཀྱི་གྱུར་ཞིང་། ཆོས་དེ་གཞན་ལ་བཤད་ཀྱང་རུང་བར་འགྱུར་རོ་གསུངས་ཏེ། ད་དེ་ནས་བཟུང་སྟེ་དེ་ལྟ་བུ་ཅན་གྱི་གི་དེ་ནི་དེ་རྟོགས་པ་མཐོན་པོ་ལ་སླེབས་ཚར། བདེ་བ་ཅན་པའི་གི་ཉེ་པོ་རེད། ཐུགས་རྗེ་དེ་ཡ་བདེ་བ་ཅན་དེར་འཇུག་པ་གི་ད། ཆོས་ཀྱི་སྣང་བ་མཐའ་ཡས་གཙོ་འཁོར་གསུམ་པོ་གི་ད་ཐུགས་རྗེའི་ཕྱག་གིས་དངོས་སུ་ཟིན། ད་གི་མཁྱེན་པའི་སྤྱན་གྱིས་དངོས་སུ་མཁྱེན་པའི་ཡེ་ཤེས་ཀྱིས་གཟིགས། དེ་ནི་ག་རེ་ཟེར་གི་རེད། བརྩེ་བའི་ཐུགས་རྗེ་གིས་ཡོངས་སུ་སྐྱོང་། དེ་མཛད་པའི་འཕྲིན་ལས་ཀྱི་འགན། འོ་ད་སྐྱོབ་པའི་ནུས་མཐུ་གི་ད་སྐྱོབ་ཚར་བའི་གི་དངོས་སུ་ད་འབྲེལ་བ་འདྲ་བོ་ཐོབ་ཚར་བའི་གི་རྟགས་མཚན་བླ་ན་མེད་པ་ཅིག་ཡིན་དུས། དེ་ལྟ་བུ་ཅན་གྱི་རྟོགས་པ་བྱུང་ནས་བཟུང་སྟེ་ལ་དེ་ནི་བདེ་བ་ཅན་གྱི་ཞིང་བཀོད་སྐོར། བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་གེགས་ཀྱི་སྐོར་འདི་སོགས་ཐམས་ཅད་ཡང་དེ་སློབ་མ་ཕར་སྐྱོང་ནས་སློབ་མ་ཐམས་ཅད་ལ་ཕར་བཤད་བསྡད་ན་དེ་ཆོག་ནི་ཆེན་པོ་དེ་འདྲ་རེད་གསུངས་རེད། དེ་འདྲའི་ཆོག་མི་རེད་ཚར་བ་ཅན་རེད་གསུངས། ད་རང་ཉིད་བདེ་བ་ཅན་ལ་འགྲོ་ཤག་ཤག་འདྲ་བོ་ཅིག་ད་ངེས་པ་ཅིག་རེད་ཚར་རེད། དེ་ལྟ་བུ་བྱུང་ན་གསུངས་རེད། ཆོས་དེ་གཞན་ལ་བཤད་ཀྱང་རུང་བར་འགྱུར་གསུངས་རེད། དེ་ནི་ད་ལྟ་སངས་རྒྱས་མངོན་སུམ་དུ་བཞུགས་པའི་གི་མདོ་ཡི་དགོངས་པ་འཁྲུལ་བ་མེད་པ་ཡིན་གསུངས། དེ་ལྟ་བུའི་གི་ད་ཀྱི་བདེ་བ་ཅན་གྱི་ཞིང་བཀོད་དེ་སྒྲུབ་སྒྲུབ་ཉན་གྱིས་ནས། དེ་ནི་བདེ་བ་ཅན་ལ་སྒྲུབ་ཟིན་པའི་གི་རྟགས་མཚན་དེ་འགྲུབ་བསྡད་ཡོད་པའི་གི་འགྲུབ་རྟགས་འདྲ་བོ་དེ་ཉམས་དང་རྨི་ལམ་ལ་སོགས་པ་འདི་ལྟ་བུ་བྱུང་། དེ་འདྲའི་བྱུང་བའི་གི་སྐབས་སུ་དེ་ཆོས་དེ་ཕར་བཤད་ཐུབ་བུ་བཤད་ཆོག་མི་ཅིག་དེ་འདྲ་རེ་རེ་གསུངས་པ་ཡིན་ན། དེ་ནི་ཆོས། བདེ་བ་ཅན་ལ་སྐྱེ། རང་ཉིད་ཤི་བའི་དུས་སུ་བདེ་བ་ཅན་ལ་སྐྱེ་བ་ལ་ཡང་སྐྱེ་བ་གཞན་གྱིས་བར་མ་ཆོད་པར་བདེ་བ་ཅན་གྱི་མེ་ཏོག་པདྨའི་སྙིང་པོ་ལ་རྫུས་ཏེ་སྐྱེ་བ་ལེན་ཐོབ་འགྲོ་ཚུལ། འོ་དེ་སོགས་ཐམས་ཅད་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ། ད་སངས་རྒྱས་དངོས་སུ་བཞུགས་པའི་མདོ་གི་ནང་ལ་དེ་སོགས་ཐམས་ཅད་གསལ་པོ་ཞིག་གསུངས་ཀ་ཡོད་པའི་ཅིག་གི་དོན་དག་འཁྲུལ་བ་མེད་པ་ཡིན་གསུངས་རེད། དགེ་བཤེས་གོང་མ་རྣམས་ཀྱི་གསུང་རྒྱུན་དང་གསུངས་ཏེ་བླ་མ་དགེ་བའི་བཤེས་གཉེན་ཚད་དང་ལྡན་པ་གོང་མ་ཐམས་ཅད་ཀྱི་དེ་ནི་མགོན་པོ་ཀླུ་སྒྲུབ་ལ་སོགས་པ་ཁོང་རྣམ་པ་ཐམས་ཅད་ནི་མ་དེ་གསུང་རྒྱུན་འོང་དགོས་པ་དེ་སོགས་ཐམས་ཅད་ཀྱི་གསུང་རྒྱུན་དང་གསུང་སྒྲོས་ལ་སོགས་པ་དེ་སོགས་ཐམས་ཅད་ཡང་དེ་ནོར་བ་མེད་པ་ཡིན་ལ། དེ་ཁོང་རྣམ་པ་གི་གསུང་དགོས་པའི་གསུང་སྒྲོས་ཐམས་ཅད་ཁུངས་མེད་ལུང་མེད་ག་ལ་ཡིན་ཏེ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་གི་མདོ་དང་གཞན་དག་ལ་སོགས་པ་དེ་དག་ཐམས་ཅད་སངས་རྒྱས་མངོན་སུམ་བཞུགས་པའི་མདོ་འདི་སོགས་ཐམས་ཅད་དགོངས་པ་འཁྲུལ་བ་མེད་པ་ཡིན་གསུངས་རེད། སྔར་ཡང་རང་ཉིད་འཁྲུལ་པའི་གི་རྨི་ལམ་ན་གསུངས་ཏེ། ད་ཆགས་མེད་རིན་པོ་ཆེ་ཁོང་ལ་ཡང་དེ་བདེ་བ་ཅན་གྱི་སྒྲུབ་སྒྲུབ་ད་བདེ་བ་ཅན་གྱི་གཙོ་བོ་སྒྲུབ་བཞག་མི་ཅིག་གི་གོས་བོད་གངས་ཅན་གྱི་ལྗོངས་ཀྱི་མི་ཅིག་ཡིན་ན་བཟང་དེ་ལ་ཕ་ད་ཕ་ཅིག་དུས་ད་ལྟ་བར་དུ་བདེ་བ་ཅན་གྱི་ཞིང་ཁམས་ཁོ་ན་རང་ཁོ་ན་རང་ཟེར་ཏེ་ད་དེ་གཞན་དག་རྩ་ནས་འགྲོ་ཡོད་མ་ཟེར་བའི་སྐད་ཆ་མ་རེད་དགོས་ཏེ། ད་གཙོ་བོ་སུ་རྩ་བའི་ནང་གི་གཙོ་བོ་ཞིག་སྒྲུབ་དགོས་པ་ད་སྐད་གྲགས་ཆེ་ཤོས་དུས་ད་ལྟ་བར་དུ་སྙན་གྲགས་དེ་དེ་ཁྱབ་ཆེ་ཤོས་འདྲ་པོ་དེ་དེ་ཆགས་མེད་རིན་པོ་ཆེ་ཁོང་རེད་དེ་ཡོད་རེད་བ། བོད་ཀྱི་མི་གཅིག་གིས་བདེ་གཤེགས་བདེ་བ་ཅན་གྱི་ཞིང་ཁམས་ལ་གཙོ་བོ་བྱས་ནས་སྒྲུབ་དང་སྒྲུབ་པ་གཙོ་བོ་མཛད་མི་དེ་ད་ཆགས་མེད་རིན་པོ་ཆེ་འདྲ་ཕ་གཅིག་གངས་ཅན་བོད་ལ་མ་བྱུང་ཟེར་ན་ཆོག་པ་འདྲ་པོ་དེ་འདྲ་རེད། དེ་ཁོང་ལ་ཡང་ད་དེ་ལྟ་བུའི་གི་དེ་ནས་ཉམས་དང་རྨི་ལམ་ལ་སོགས་པ་དེ་སོགས་ཐམས་ཅད་དེ་བྱུང་ཚར་བ་བྱུང་བ་དེ་འདྲ་ཡིན་གསུངས་རེད། སྔར་ཡང་རང་ཉིད་འཁྲུལ་པའི་རྨི་ལམ་ན་གསུངས་ཏེ་ཁོང་གི་རྨི་ལམ་ནང་ལ་དེ་འདྲ་བྱུང་གསུངས། ཆགས་མེད་རིན་པོ་ཆེ་ཁོང་ལ་ཡང་རྨི་ལམ་ག་འདྲ་བྱུང་ཟེར་ན། དེ་བདེ་བ་ཅན་དུ་སྐྱེ་བར་འདོད་པ་ན་ཞིང་བཀོད་ཐང་ཀ་མདུན་དུ་བཤམས་བྱས་ལ། དེ་ལ་དམིགས་རྟེན་བྱས་ནས་ཞིང་ཁམས་དེ་ཡིད་ལ་སྒོམ་ཚུལ་ལུང་བསྟན། དེ་ནི་བརྡ་ཙམ་བྱུང་གསུངས་འདུག་ཙ་ནས། ད་ཁོང་གི་རྨི་ལམ་ནང་ལོགས་ལ་བདེ་བ་ཅན་དུ་སྐྱེ་བར་འདོད་པའི་གི་འདོད་ཀྱི་འདུག་སྐྱེ་བར་འདོད་པ་ལ་བརྟེན་ནས་དེ་ནི་ག་བདེ་བ་ཅན་གྱི་བདེ་ཆེན་ཞིང་བཀོད་ཀྱི་ཐང་ཀ་ཡག་པོ་ཅིག་མདུན་དུ་བཤམས། དེ་ལ་མཆོད་པ་རྣམ་པ་མང་པོ་ཡར་ཕུལ། དེ་ལ་དམིགས་པ་བཟུང་ནས་དམིགས་རྟེན་བྱས་པ་ཡིན་པ། དམིགས་རྟེན་བྱས་པ་དང་དེ་ཡིད་ལ་སྒོམ་ཚུལ་དང་སྒོམ་པ་དང་སྒོམ་ནས་གསལ་སྣང་ཐོབ་ཚུལ་དང་དེ་སོགས་ཐམས་ཅད་ཀྱི་རྟོགས་པ་སྐྱེ་ཚུལ་ལ་སོགས་པ་ཐམས་ཅད་དེ་རྨི་ལམ་ནང་ལ་དེ་འདྲ་བྱས་ཏེ་ཁོང་ལ་རྙེད་མྱོང་། རྨི་ལམ་གཏོང་མྱོང་གསུངས། རྨི་ལམ་གཏོང་དགོས་ཀྱི་དེ་ད་ཁོང་རེ་ཁོང་རེ་གི་ཞེ་ས་འདྲ་ཅིག་ཞུ་དུས་ནས་ཞེ་ས་གར་ཟེར་གི་རེད། ཞེ་ས་མ་ཟེར་དོ། ད་གར་ཟེར་གི་རེད། དམན་ས་འདྲ་ཅིག་འཛིན་དུས་འཁྲུལ་པའི་རྨི་ལམ་ལ་གསུངས་ཏེ་འཁྲུལ་སྣང་ན་ཡིན་ཡིན་ན་ཅི་ཤེས་གསུངས་པ་རེད། ཡིན་ན་ཡང་དེ་ལྟར་ལུང་བསྟན་བརྡ་ཙམ་བྱུང་གསུངས་དུས་ཙ་ནས་ད་འོད་དཔག་མེད་ཁོང་རྣམ་པ་ནང་གི་ང་བདེ་བ་ཅན་ལ་འགྲོ་རྒྱུ་ཅན་གྱི་ཐག་དེ་ཆོད་དེ་ཡོད་པའི་གི་ཁོང་རྣམ་པ་ནང་གི་ད་ཤོག་ཟེར་བའི་གི་ཕལ་ཆེར་ཅིག་ལུང་བསྟན་འདྲ་པོ་དུ་མ་སོང་ན་དེ་སོགས་ཐམས་ཅད་དེ་བརྡ་ཙམ་དུ་དེ་འདྲ་བྱུང་མྱོང་གསུངས། བྱུང་ཚར་མཁན་དུ་མཐོང་མཁན་དེ་འདྲ་ཡིན་གསུངས། ད་ཕྱིས་སུ་དེ་དག་སྣང་བྱུང་མཁན་དེ་སོགས་དེ་གའི་ཐམས་ཅད་ཀྱིས་གསུང་གི་འདུག་བ་ཡ། བདེ་བ་ཅན་གྱི་ཞིང་ཁམས་སླེབས་སོང་བའི་གི་དེ་ནི་དག་སྣང་ཤར་འགྲོ་བ་ཐམས་ཅད་མགོན་པོ་ཀླུ་སྒྲུབ་ཡ་ཟེར་ན་བཞུགས། དེ་གི་འཁོར་མ་མི་ན་ཆགས་མེད་རིན་པོ་ཆེ་བོ་བཞུགས། དེ་ཁོང་རྣམ་པ་ནང་བདེ་བ་ཅན་གྱི་ཞིང་ཁམས་ལ་དེ་འདྲའི་བྱས་ནས་བཞུགས་བསྡད་མཁན་བླ་མ་ངོ་ཤེས་མཁན་ཐམས་ཅད་མང་པོ་ཅིག་མཚན་ཐོས་པ་རྣམ་པ་མཚན་ཐོས་མྱོང་མཁན་ཞལ་མཇལ་མ་མྱོང་མཁན་མང་པོ་དེ་དག་ཡ་གི་ནས་ཞལ་མཇལ་སོང་། བདེ་བ་ཅན་ལ་བཞུགས་བསྡད་མཁན་གསུམ་ད་ཅི་དག་སྣང་གི་བླ་མ་དང་པོ་དག་སྣང་གི་སྣང་བ་བྱུང་སོང་གི་ཕྱིན་གྱི་ས་ལམ་གྱི་རྟོགས་པ་ཡོད་མི་དེ་སོགས་ཐམས་ཅད་དག་སྣང་གི་ལུང་བསྟན་ནང་ལ་མང་པོ་ཅིག་དེ་ནས་ཡ་ལོ་རྒྱུས་བཤད་རྒྱུ་ཡོད་དུ་ཡོད་བཞིན་པ་ཅིག་ཨེ་མི་རེད། འོ་དེ་ལྟ་བུ་ཅན་གྱི་ཡིན་དུས་དེ་ཁོང་ཡང་ད་ལྟའང་ཆགས་མེད་རིན་པོ་ཆེ་དང་ཁོང་མགོན་པོ་ཀླུ་སྒྲུབ་ཁོང་རྣམ་པ་ད་བདེ་བ་ཅན་ལ་བཞུགས་བསྡད་ཡོད་པ་100%ཨེ་མི་རེད། དེ་བཞུགས་ནས་ང་ཚོ་ལ་རོགས་པ་རྩ་ནས་མ་བྱས་པ་དང་མ་རེད་དེ། ཡ་གི་བཞུགས་བཞུགས་པ་ལ་དེ་ནས་སྤྲུལ་པ་ཕོ་མོ་མང་པོ་ཅིག་མཇལ་ནས་དེ་ཡར་དེ་བདེ་བ་ཅན་ལ་ཡར་འདྲེན་ཨེ་ཐུབ་ད་ཅི་དྲག་གང་དྲག་བྱས་ནས་འཇུག་གི་ཡོད་རེད་བ། དེ་ཡིན་ནའང་རྩ་བའི་ནང་གི་གཙོ་བོ་དེ་ཁོང་བདེ་བ་ཅན་ལ་སྐྱེ་འགྲོ་རྒྱུ་ཅན་གྱི་ལུང་བསྟན་དུ་བརྡ་དང་ལུང་བསྟན་དེ་དུས་ནས་བྱུང་གསུངས་པ་རེད། བརྡ་ཙམ་བྱུང་གསུངས། དེ་ཕྱིར་རང་གི་ཞིང་ཁམས་ལ་དམིགས་ནས་རྒྱུན་དུ་ཕྱག་འཚལ་མཆོད་བསྟོད་བྱས་པ་ཡིན་གསུངས། དེ་གི་རྨི་ལམ་ལུང་བསྟན་དེ་བྱུང་བ་དེ་ནས་བཟུང་སྟེ་དེ་ཁོང་གི་འགོ་བཙུགས་ནས་སྐུ་ཚེ་ཧྲིལ་པོ་དེ་ལ་ཡང་ད་བདེ་བ་ཅན་གྱི་ཞིང་ཁམས་ལ་སོགས་པ་དང་ཆོས་སྐུ་སྣང་བ་མཐའ་ཡས་ཡི་དམ་གྱི་གཙོ་བོ་བཟུང་ནས་དེ་ཆོས་སྐུ་སྣང་བ་མཐའ་ཡས་དེ་གཅིག་འཕགས་པ་སྤྱན་རས་གཟིགས་གཉིས་པོ་དེ་ད་བསྙེན། དེ་གསང་བདག་ཕྱག་ན་རྡོ་རྗེ་དེ་གསུམ་པོ་དེ་ནི་ད་ཆགས་མེད་རིན་པོ་ཆེ་གི་སྒྲུབ་བྱ་ནང་གི་གཙོ་བོ་འདྲ་པོ་དེ་དེ་གཉིས་རེད། དེ་གསུམ་རེད། དེ་ནང་ནས་ཀྱང་དེ་ནི་ག་ད་སྤྱན་རས་གཟིགས་ཀྱི་ཁྲིད་ཀ་དེ་ལ་ཅིག་རྒྱས་དགོས་ན་དང་སྤྱན་རས་གཟིགས་ཀྱི་ཁྲིད་ཀ་རྒྱས་ཤོས་དེ་ཆགས་མེད་རིན་པོ་ཆེ་གི་ཁྲིད་ཀ་ལས་རྒྱས་ཚར་གྱི་ད་ཕལ་ཆེར་མེད་པ་འདྲ་པོ་ཅན་གྱི་རེད། ཡང་དགོངས་པ་གསང་བ་འདུས་པ་གི་གསང་འདུས་ཀྱི་ཁྲིད་ཀ་འདྲ་པོ་ཅིག་ཕར་ལ་བཞག་ནས་བཤད་ན་ནི་ཁ་ཁ་རེད་མ་གཏོགས། ད་གསང་བ་འདུས་པ་ཁོ་རང་ཡིན་རྒྱུ་དེ་འཕགས་པ་སྤྱན་རས་གཟིགས་རེད་གོ། གསང་འདུས་ཀྱི་སྐུ་བཞེངས་དགོས་ཟེར། ད་སྤྱན་རས་གཟིགས་དྲག་པོའི་སྐུ་བཞེངས་པ་ཟེར་ནའང་འགྲིག་གི་རེད། གསང་བ་འདུས་པའི་སྐུ་རེད་དེ། ད་འཕགས་པ་སྤྱན་རས་གཟིགས་ངོ་མ་གཅིག་གི་མདོ་སྔགས་གཉིས་ཀ་ལ་ཐུན་མོང་གི་གྲགས་པ་ལྟ་བུའི་གི་འཕགས་པ་སྤྱན་རས་གཟིགས་ཀྱི་ད་ཁྲིད་ཀ་འདྲ་པོ་དེ་སོགས་ཐམས་ཅད་འདི་རྒྱས་ཤོས་འདྲ་པོ་དེ་ཆགས་མེད་རིན་པོ་ཆེ་གི་ཁྲིད་ཀ་རྒྱས་རྩ་ནས་མེད་པ་རེད། བདེ་བ་ཅན་གྱི་ཞིང་ཁམས་ངོ་ལ་ད་རྩ་བརྟན་བྱེད་དགོས་པ་ནི་གངས་ཅན་བོད་ལ་ད་ཆགས་མེད་རིན་པོ་ཆེ་འདྲ་པོ་ཕལ་ཆེར་དེ་སྔའི་ཕར་ཚུར་མ་བྱུང་པ་རེད། ད་ལ་བྱུང་བ་མི་ཐུབ་པ་ལྟ་བུ་ས་སེམས་མ་རུང་ན་ཨེ་རེད། དེ་འདྲ་པོ་ཅན་གྱི་ཆགས་བསྡད་ཡོད་པ་ཅིག་དེ་འདྲ་ཡིན་དུས་དེ་ཚོ་ཐམས་ཅད་བྱེད་དགོས་པའི་རྩ་བ་འདྲ་པོ་དེ་ཁོང་ལ་འདི་འདྲ་པོ་རྨི་ལམ་དང་ལུང་བསྟན་དུ་དེ་ལྟ་བུ་བྱུང་སོང་། དེ་བྱུང་བ་དེ་ནས་བཟུང་སྟེ་དེ་ཁོང་གིས་དེ་ནས་བཟུང་སྟེ་ཆག་མེད་ཆད་མེད་ལྟ་བུ་བྱས་ནས་ཡི་དམ་གཙོ་བོ་བདེ་བ་ཅན་གྱི་ཞིང་ཁམས་ཆོས་སྐུ་སྣང་བ་མཐའ་ཡས་ཁོང་རྣམ་པ་དུ་སྒྲུབ་རྒྱུ། རྒྱུན་དུ་ཕྱག་འཚལ་མཆོད་པ་བསྟོད་པ་ཅི་ཐུབ་ཐུབ་འདྲ་པོ་དེ་བྱས་ནས་ཁོང་གིས་བསྒྲུབས་པ་ཡིན་གསུངས་པ་རེད། དེ་ལས་དེ་ཉིད་གཞན་ལ་ཕན་ཕྱིར་སྨྲས་པ་སྟེ་གསུངས་ཏེ། དེ་སོགས་ཐམས་ཅད་ཁོང་གི་རྗེས་ལ་བཤད་དགོས་པ་དེ་ཡང་ཅི་ལྟར་བདེ་བ་ཅན་དེ་དག་ཐམས་ཅད་ཁོང་ཆེན་པོ་ཡིན་འཇིགས་པ་ཡིན་ཟེར་བའི་ང་རྒྱལ་ཅན་གྱིས་མི་ལ་ངན་པོ་རྒྱག་དགོས་དེ་འདྲ་སྐད་ཆ་གང་ཡང་མིན་ཏེ། གཞན་ལ་ཕན་ཐོགས་དེ་ཨེ་བྱུང་བསམ་པ་ལྟ་བུ་དང་། ཡིད་ཆེས་ཅན་གྱི་གང་ཟག་དད་པ་ཅན་གྱི་གང་ཟག་དམ་ཚིག་ཅན་གྱི་གང་ཟག་ཕོ་མོ་དེ་སོགས་ཐམས་ཅད་ལ་ཕན་ཐོགས་ཀྱི་ཨེ་བྱུང་བསམ་པ་ལྟ་བུ་དེ་འདྲའི་སྒོ་ནས་ཀུན་སློང་རྣམ་དག་ཅིག་སྒོ་ནས་དེ་ཁོང་གི་ལོ་རྒྱུས་དེ་མར་འདི་ན་བྲིས་དགོས་རྒྱུ་ཅིག་དེ་འདྲ་ཡིན་བསམ་རེད། དེ་བཞིན་གཞན་ལ་ཕན་ཕྱིར་སྨྲས་པ་ཡིན་བསམ་སྨྲས་པ་སྟེ། པདྨ་མཐར་ཕྱིན་ཞེས་བྱའི་ཡི་གེ་བཀོད་གསུངས་འདི་ད་ཁོང་གི་སློབ་མ་འདྲ་པོ་དེ་མར་གནས་མར་ལ་ད་གསུང་རྒྱུ་བྱས་འདི་པདྨ་མཐར་ཕྱིན་ཟེར་མཁན་དེ་དྲུང་ཡིག་འདྲ་པོ་མཛད་ནས་དེའི་ཡི་གེ་བྲིས། དེ་ཆགས་མེད་རིན་པོ་ཆེ་གི་ཞལ་ནས་མར་གསུང་གིན་གསུང་གིན་བྱས་ནས་འདི་གི་སྨིན་རིང་དེ་དེ་འདྲ་བྱས་ནས་ཡིག་ཐོག་ཏུ་བཀོད་ནས་དེ་བྲིས་དགོས་རྒྱུ་ཅིག་དེ་འདྲ་ཡིན་གསུངས་རེད། དེ་ནི་ཉེས་འགའ་མཆིས་ན་འོད་དཔག་མེད་ལ་བཤགས་གསུངས། ག་ཚད་འདི་སོགས་ཐམས་ཅད་ཀྱི་སྐོར་དེ་ཅི་ནོར་བ་དང་འཁྲུལ་བ་ལ་སོགས་པའི་ཆ་དེ་འདྲའི་ཡོད་ཚད་ཐམས་ཅད་ནི་དེ་འོད་དཔག་བདེ་བ་ཅན་ལ་བཞུགས་པའི་གི་གཙོ་བོ་ཆོས་ཀྱི་སྣང་བ་མཐའ་ཡས་འོད་དཔག་མེད་ཀྱི་མདུན་དུ་ལ་དེ་ཁོང་གིས་བཤགས་པ་བྱེད་ཀྱི་ཡིན་གསུངས་རེད། ད་འདི་གི་བཤད་པ་བཤད་དགོས་པ་དེ་གི་ད་ཅི་ཆགས་མེད་རིན་པོ་ཆེ་གི་བདེ་སྨོན། ཆགས་མེད་བདེ་སྨོན། ད་རྩ་བ་ཆགས་མེད་བདེ་སྨོན་ཁོ་རང་རེད། དེ་གི་འཁོར་ཆ་ལག་ཏུ་བཅས་པ་འདི་སོགས་ཐམས་ཅད་དེ་བྲིས་ཤིང་སྨྲས་པ་གྱུར་པའི་དགེ་བ་གང་ཡོད་པ་དེ་སོགས་ཐམས་ཅད་ནི་དེ་ནི་དགེ་གི་འགྲོ་བ་སེམས་ཅན་ཀུན་དེ་བདེ་གཤེགས་ཞིང་དུ་བགྲོད་འགྲོ་བར་ཤོག་གསུངས་ཏེ། ད་འགྲོ་བའི་སེམས་ཅན་ཐམས་ཅད་དེ་འབྲེལ་ཐོགས་སེམས་ཅན་ཐམས་ཅད་ཟེར་རྒྱུ་འདྲ་བོ། ད་འདི་སོགས་ཐམས་ཅད་ཀྱི་ཅིག་ཁྲིད་ཉན་མཁན་ཡིན་ན་འདྲ། འདི་འདོན་མཁན་འདྲ་བོ་ཉམས་ལེན་བྱེད་མཁན་འདྲ་བོ་དེ་འདྲའི་ཞིག་ཐོན་ན་ག་འདྲ་གི་ཡག་པོ་འདུག་ད་ཆགས་མེད་བདེ་སྨོན་འདི་གཅིག་པོ་ཉམས་ལེན་བྱས་ནས་མགོ་ལ་སྐྱབས་འགྲོ་སེམས་བསྐྱེད་ཙམ་གྱི་ཡག་ཅིག་ནས་བཞག་ནས་དེ་སངས་རྒྱས་ཆོས་ཚོགས་པ་འདོན་ན་ཆོག་གི་རེད། ད་དེ་མདོ་སྔགས་ཐམས་ཅད་ཀྱི་སྐྱབས་འགྲོ་སེམས་བསྐྱེད་ཐམས་ཅད་ཚུར་བསྡུས་དགོས་རྒྱུ་ཅན་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁོང་གིས་མཛད་དགོས་རྒྱུ་ནི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ལ་སོགས་པ་དེ་སོགས་ཐམས་ཅད་ཚིགས་བཅད་ཤོ་ལོ་ཀ་གཅིག་ཡོད་རེད། དེ་མི་ཤེས་མི་ནི་ཕལ་ཆེར་ཡོད་ནི་མ་རེད། དེ་ལྟ་བུ་ཅན་གྱི་ཐེམ་རྣམ་པ་འདྲ་པོ་གསུང་འདྲ་པོ་ད་དེ་མགོ་ནས་མར་ལ་བརྗོད་རིན་བརྗོད་འདོན་འདྲ་པོ་རྩིས་ས་ཤེས་ཚད་ཐམས་ཅད་འདོན། དེ་སྐྱབས་འགྲོ་སེམས་བསྐྱེད་སྔོན་དུ་འགྲོ། དེ་རྒྱལ་སྤྱིའི་དཔལ་ཡུལ་གྱི་ཆོས་ཉམས་སུ་ལེན་མཁན་འདྲ་ཅིག་ཡིན་ན་ཡང་འདི་གི་སྐྱབས་འགྲོ་སེམས་བསྐྱེད་དེ་སོགས་ཐམས་ཅད་གནམ་ཆོས་ཀྱི་ཚིག་ཀ་རང་རྡོ་རྗེ་ཚིག་རྐང་ཚུར་བཞག་དགོས་ན་ཆོག་རེད། ན་མོ་དཀོན་མཆོག་གསུམ་དང་རྩ་བ་གསུམ་སྐྱབས་གནས་རྣམས་ལ་སྐྱབས་སུ་མཆི། འགྲོ་ཀུན་སངས་རྒྱས་ལམ་གྱི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དོ་ཟེར་བ་ལྟ་བུ་དེ་འདྲའི་ཚར་གསུམ་རེ་ཚར་འདོན། དེའི་མཚམས་ནས་དེ་འདི་རང་འདོན་པ་ཉམས་ལེན་ཞིག་ད་ཐུན་གཅིག་གི་ནང་ལ་ཆུ་ཚོད་གཉིས་གཏོང་ཐུབ་ཀྱི་འདུག་ན། གཉིས་དང་ཕྱེད་ཀ་ཐུབ་ཀྱི་འདུག་ན། འོ་ཆུ་ཚོད་གསུམ་རེ་བར་དུ་ཐུན་ལྡང་ཐུབ་ཀྱི་འདུག་ན། ག་ཐུབ་གང་ཐུབ་བྱས་ནས། དེ་ནི་ཐུན་རེ་རེའི་ནང་ལོགས་ལ་ད་ཚར་བདུན་རེ་ལས་མི་ཉུང་བ་ཅིག་དེ་བྱེད་རོགས་བྱེད། དེ་འདྲ་བྱས་ནས་ཅིག་བདུན་ཕྲག་རེ་རེ་ཚར་སྒྲུབ་ཐུབ་སོང་ན་ཡང་ད་བདེ་བ་ཅན་ལ་འགྲོ་བ་ལ་དེ་ཆ་རྐྱེན་མང་པོ་ཅིག་སྒྲིག་མི་དགོས་འདུག་མ་རེད། ད་བདེ་བ་ཅན་གྱི་དེ་ཞིང་ཁམས་ཟེར་མཁན་དེ་གི་ཁྱད་ཆོས་བཤད་འོང་དུས་ཤེས་བྱས་ན་ཤེས་སླ་བའི་ཕན་ཡོན། ཤེས་སླ་བས་ན་ཁྱད་པར་དུ་འཕགས་པའི་ཁྱད་ཆོས། དགོས་ཉེ་ན་ཅིག་ཤེས་ཚར་ནས་བཟུང་སྟེ་ལ་ཕྱིར་མི་ལྡོག་པའི་གི་ཁྱབ་པ་ཡོད་པའི་གི་ཁྱད་ཆོས་རྣམ་པ་གཉིས་ཀྱི་སྒོ་ནས་དེ་ངེས་པ་ལྔ་ལྡན་ཟེར། ད་དེའི་སྒོ་ནས་ངོ་སྤྲད་རྒྱུ་དེ་ནི་དབུ་མ་ནི་པདྨའི་འགྲེལ་པ་ནང་བཞིན་བྱས་ནས་ད་ཡང་ནས་ཡང་དུ་ཁྱེད་རྣམ་པ་དང་བཤད་ཚར་ཡོད་དུས་དེ་མི་གོ་བ་མི་གསོག་པ་ཕལ་ཆེར་ཡོད་ས་མེད་ཟེར་མི་འདྲ། འོ་དེ་འདྲ་རེད། དེ་གོ་དེ་ཚོར་དེ་ཡོད་ན་ཡང་ད་ཆོས་གསུང་བྱེད་གནང་བྱེད་ཀྱི་མི་ཚེ་འདས་ནས་ཕྱི་མ་བར་དོ་ཡོད་དུ་སླེབས་ཚར་འགྲོ་མི་ཆེ། ཆོས་སྒྲུབ་རྒྱུ་ནི་ཉི་མ་སྔ་རོ་ཞལ་མ་བསགས་པ་དེ་འདྲ་ནི་སེམས་ཅན་དཔེ་མ་སྲིད་མང་པོ་རེད། འོ་ད་དེ་འདྲའི་གི་ལམ་དུ་ལ་ད་ཤོར་དུ་མི་ཤོར་ཟེར་བ་དེ་ནི་རྣལ་འབྱོར་པ་རང་རང་སོ་སོ་གི་དེ་ནི་རང་ལག་ལ་ཡོད་བསྡད་པ་ཅིག་རེད། ད་ལྟ་རང་དབང་ཡོད་པའི་དུས་ཚོད་དེ་ལ་ཅིག་དོ་སྣང་དེ་བྱེད་དགོས་པ་ཡིན་ན་ནི་ཅིག་བདུན་ཕྲག་རེ་རེ་ཚར་དུ་ཞག་པོ་གསུམ་རེ་ཚར་ལ་འདི་འདོན་ནས་མཚམས་ལ་བསྡད་ཐུབ་ན་ག་འདྲ་གི་ཡག་པོ་ཅིག་ཨེ་མི་འདུག་དེ་གི་ཁེ་བཟང་དེ་ནི་རང་རང་སོ་སོ་ལ་ཕྱི་མ་བར་དོ་ཕན་ཆོད་དུ་སྐྱེ་བ་ཕྱི་མ་ཕན་ཆོད་ལ་འཁོར་གསུམ་འཁོར་བ་འདི་གི་རྩ་བ་ཡོངས་སུ་རྫོགས་པ་རྩ་མེད་དུ་བྱེད་རྒྱུ་ལ་སོགས་པ། ད་ཡོངས་སུ་རྫོགས་པ་རྩ་མེད་བྱེད་པ་གྱི་གཉེན་པོ་ཡེ་ཤེས་ཀྱིས་བསྟེན་དགོས་ན་ང་རང་ཚོ་གི་ཚེ་ཐུང་འདི་མི་དགོས་ཀྱི་འདུག་ད་ཐེག་པ་ཆེན་པོའི་གི་ཆོས་སྡེ་ལ་ཤི་ལ་ཤོག་ན་བསྐལ་པ་གྲངས་མེད་20་30་བཤད་འདུག་གི་ཨེ་མི་ཡོད་རེད་དེ། དེ་ཙམ་དེ་བཤད་པའི་གི་གཉེན་པོ་ཡེ་ཤེས་ཐོབ་མ་ཐུབ་ན་ཡང་ད་བདེ་བ་ཅན་ལ་གནས་སྐབས་ཡར་རེ་འགྲོ་ཐུབ་སོང་ན་དེ་ནི་ཅི་འདི་ད་སེམས་ཁྲལ་རྩ་ནས་མེད་པ་ཅན་གྱི་ཡིན་ཡ་གན་སླེབས་ཚར་ནས་བཟུང་དེ་ལ་ད་ཅི། ད་བརྒྱ་ཆ་བརྒྱ་གི་དེ་ཡར་འགྲོ་ཤ་ཤ་ཐམས་ཅད་མཁྱེན་པ་དུ་མ་གཏོགས་འགྲོ་ས་རྩ་ནས་མེད་པ་ཅན་གྱི་དེ་ལུས་རྟེན་དེ་དང་ལུས་རྟེན་ཕྱི་མ་གང་རུང་ལ་སངས་རྒྱས་ཐོབ་རྒྱུ་བརྒྱ་ཆ་བརྒྱ་ངེས་པ་ཅན་གྱི་དེ་ནི་ལུས་རྟེན་ཐོབ་འགྲོ་གི་ཡོད་ཨེ་མི་རེད། ཞིང་ཁམས་དེ་འདྲའི་ལ་སྐྱེ་འགྲོ་གི་ཡོད་ཨེ་མི་རེད། དེ་གནད་འགག་མི་ཤེས་ཟེར་ས་ཨེ་མི་མི་འདུག་འཁོར་གསུམ་འཁོར་བའི་གི་སྡུག་བསྔལ་ཐམས་ཅད་མྱོང་རིམ་ཙམ་དགོས་པ་དེ་ཞག་པོ་བདུན་དང་བདུན་ཕྲག་གཅིག་གཉིས་ཀྱི་ནང་ལོགས་དེ་སྐྱེ་ཐུབ་གི་འདུག་བ། དེ་ད་དག་སྣང་བྱེད་དུ་མི་བྱེད་ལག་ལེན་བསྟར་དུ་མི་བསྟར་དེ་རང་རང་སོ་སོ་རེད། རང་རང་རང་ལ་སྙིང་རྗེ་ཅིག་ཡོད། རང་རང་ལ་ཤ་ཚ་འདྲ་ཅིག་ཡོད་ན་ནི་ཕན་སེམས་འདྲ་བོ་ཅིག་ཅིག་དེ་ལ་ཤ་ཞང་ཞུང་འདྲ་ཅིག་ཡོད་ན་ནི་ཅིག་རོགས་རོགས་པ་ཅིག་རང་རང་སོ་སོ་རང་རང་སོ་བྱེད་དགོས་ན་ཨེ་རེད། དེ་ག་འདྲ་གི་ཡག་པོ་འདུག་དེ་ཐུག་ས་ཨེ་འདུག་མི་འདུག་ད་རང་རང་སོ་སོ་ཚུར་བལྟ་རྒྱུ་ཅིག་འོ་དེ་འདྲ་རེད། དེ་ཡིན་དུས་དེ་ལྟ་བྱས་ད་གི་བཤད་བཤད་རྒྱག་གི་མདོ་འགག་འོ་དེ་འདྲ་མ་ལ་བྲིས་བྲིས་ཅན་དེ་ལག་པ་ན་ཡང་འབད་ནས་བྲིས་གསུངས་པ་ནང་གི་བྲིས་པ་སྨྲས་པ་འདི་སོགས་ཐམས་ཅད་དགེ་རྩ་ཅི་ཡོད་པ་ཐམས་ཅད་མ་གྱུར་པའི་སེམས་ཅན་འགྲོ་བ་ཐམས་ཅད་ཀུན་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བའི་ཆེད་དུ་དེ་ཁོང་གིས་བསྔོ་བ་སྨོན་ལམ་བྱེད་ཀྱི་ཡིན་བསམ་ནས་ཞིག་འགྲོ་ཤོག་གསུངས། ཨ་ར་གའི་སོགས་གསུངས་ཏེ་ད་ཆགས་པ་མེད་པ་ཟེར་རྒྱུ་རེད། ཨ་ཟེར་ནས་མེད་པ་ཟེར་དགོས་རེད། ར་ག་ཟེར་དེ་ཆགས་པ་ཟེར་རེད། མེད་པ་ཆགས་པ་ཟེར་རྒྱུ་དེ། མེད་ཆགས་པ་ཟེར་རྒྱུ་དེ་ནི་ད་རྒྱ་གར་སཾ་སྐྲྀ་ཏ་ཡི་སྐད་ཀྱི་ནང་ལ་ཟེར་ན་མེད་དང་པོ་ལབ། དེ་ནས་ཀྱི་མེད་རྒྱུ་ག་རེ་ཡིན་པ་དེ་ཁྱད་ཆོས་བརྒྱད་ཁྱད་གཞི་དེ་རྗེས་ནས་ལབ་དགོས་པ་དེ་སཾ་སྐྲྀ་ཏ་གི་སྐད་ཆ་སྐད་ཀྱི་འགྲོ་སྟངས་འདྲ་པོ་ཞིག་བོད་སྐད་ཚུར་བཟོ་དགོས་པ་ན་དང་པོ་ཁྱད་གཞི་དེ་བརྗོད་དེ་ཁྱད་ཆོས་ག་བཅས་བརྗོད་དགོས་རེད་བ། དེ་ཆགས་པ་མེད་ཟེར་རྒྱུ་འདྲ་པོ་ཅིག་འདི་ཆགས་མེད་ཟེར་རྒྱུ་ཞིག་འོ་ད་དེ་རེད། རྒྱ་གར་སྐད་དུ་སྨྲས་ན་ཁོང་གི་མིང་ལ་ར་ག་ཨ་སེ་ཟེར་བྲིས་པ་རེད། ཨ་ར་གེ་ཟེར་བྲིས་པ་རེད། དོན་དག་འདྲ་པོ་དེ་གཅིག་པ་རེད། དེ་བོད་སྐད་དུ་ལ་ཆགས་པ་མེད་པ་ཆགས་མེད་རིན་པོ་ཆེ་བྲིས་རྒྱུ་ཡིན། མང་ག་ལམ་གསུངས། མང་ག་ལམ་གསུངས། ད་ཐམས་ཅད་རྫོགས་སོ། སརྦ་མང་ག་ལམ་རྫོགས་སོ་ཟེར་བའི་སྐད་ཆ་རེད། མང་ག་ལམ་ཟེར་དུས་རྫོགས་སོ་སྐད་ཆ། སརྦ་མང་ག་ལམ་ཟེར་ཐམས་ཅད་རྫོགས་སོ་ཟེར་བའི་སྐད་ཆ། འོ་ད་དེ་གི་དེ་རིང་ང་རང་ཚོ་ཅི་རྫོགས་འགྲོ་གི་འདུག་ཟེར་ན་སྨིན་རིམ་དང་། ཟིན་བྲིས་རྣམ་པ་གཉིས་ཡོད་པའི་ནང་ད་སྨིན་རིམ་དེ་དེ་རིང་དེ་གི་ཚར་རྒྱུ་ཅིག་ཡིན། ད་དེ་མཚམས་ལ་ད་རུང་ལ་ཡང་ཟིན་བྲིས་བསྡུས་བསྡུས་ཅིག་རེད། དེ་དེའུ་འདི་གི་ཆགས་མེད་བདེན་མེད་ཀྱི་ཆ་ལག་ཅིག་རེད་འདུག་ཁོང་རང་རང་གིས་མཛད་དགོས་རྒྱུ་ཅིག་འདི་དེའུ་ཅིག་མ་ཞུས་དགོས་ན་དེ་ཆོས་ཆ་ལག་བཅས་པ་ཡོངས་སུ་རྫོགས་པ་ཚང་འགྲོ་མི་ཅིག་དེ་འདྲ་ཅིག་རེད་ཨེ་རེད། དེ་ཞིག་རྗེས་མ་མ་ཐོས་རྒྱུ་ཅིག་འོ་དེ་འདྲ་ཞིག་དེ་རིང་དེ་ན་བཞག་ཐུགས་རྗེ་ཆེ།